ཁྱེད་རྣམས་སྐུ་ཁམས་བཟང་། དེ་རིང་སྤྱི་ལོ་2024ལོ་ཟླ་བ་དང་པོའི་ཚེས་15གཟའ་ཟླ་བའི་ཉིན་གྱི་ཨ་རིའི་རླུང་འཕྲིན་ཁང་གི་གསར་འགྱུར་ཕྱོགས་བསྡུས་སྙན་སྒྲོན་ཞུ་རྒྱུ་ཡིན། ང་ཚེ་རིང་རྒྱ་མཚོ་ཡིན། ཐའེ་ཝན་གྱི་སྲིད་འཛིན་འོས་བསྡུའི་ཁྲོད་རྒྱ་ནག་གིས་སྡང་ཟུག་ཤུགས་ཆེན་པོ་བྱེད་ཡུལ་ཐའེ་ཝན་དམངས་གཙོ་ཡར་ཐོན་ཚོགས་པའི་འོས་མི་སྐུ་ཞབས་ལི་ཆིན་ཏེ་ལ་རྒྱལ་ཁ་ཐོབ་ཡོད་པའི་སྐོར་བཀྲ་ཤིས་དབང་ཕྱུག་གིས་སྙན་སྒྲོན་ཞུ་རྒྱུ་རེད། སྐུ་ཞབས་ལའེ་ཆིང་ཏེ་ཐེངས་འདིའི་ཐའེ་ཝན་གྱི་སྲིད་འཛིན་གྱི་འོས་ཐོབ་པ་ནི་ཐའེ་ཝན་ཙམ་མ་ཟད་འཛམ་གླིང་གང་སར་བཞུགས་པའི་དམངས་གཙོ་ལ་དོན་གཉེར་ཅན་དང་རྒྱ་ནག་གི་བཙོན་འོག་ཏུ་ཡོད་པའི་རྒྱལ་ཁབ་ཀྱི་མི་ཚོའི་སེམས་ཤུགས་དང་རེ་བ་གསར་པ་ཞིག་བསྐྲུན་ཡོད་པ་གསར་འགྱུར་བརྒྱུད་ལམ་ཁག་གི་ནང་ཐོན་འདུག་ཁོང་དང་ཁོང་གི་ཆབ་སྲིད་ཚོགས་པ་Democratic Progressive Party ཡིས་དུས་རྒྱུན་དུ་ནས་ཐའེ་ཝན་དེ་བཞིན་རང་དབང་རང་བཙན་དང་ལྡན་པའི་རྒྱལ་ཁབ་ཞིག་ཡིན་པའི་སྲིད་བྱུས་བཟུང་བཞིན་ཡོད་པ་དེར་རྒྱ་ནག་གི་ཕྱོགས་ནས་མི་དགའ་བའི་རྣམ་འགྱུར་ཤུགས་ཆེ་བསྟན་གྱི་ཡོད་པ་རེད། ཐེངས་འདིའི་འོས་བསྡུའི་ནང་ཁོང་ལ་རྒྱལ་ཁ་སོན་པའི་རྗེས་སུ་མང་ཚོགས་ལ་གཏམ་བཤད་ཀྱི་ནང་བརྡ་ལན་གྱི་གྲུབ་འབྲས་དེ་ནི་དམངས་གཙོའི་ཤོག་ཁག་ལ་རྒྱལ་ཁ་ཡིན་པ་དང་རྒྱལ་སྤྱིའི་ཁྲོད་སུ་ཐའེ་ཝན་གྱི་མང་ཚོགས་ནས་དབང་འཛིན་རིང་ལུགས་པར་མ་ཡིན་པར་དམངས་གཙོའི་རྒྱལ་ཁབ་ཀྱི་ལྷན་དུ་ཡོད་པའི་བརྡ་ལན་གསལ་པོ་ཞིག་བཏང་ཡོད་པ་གསུངས་གནང་འདུག་ཁོང་ནས་ད་ལྟའི་སྲིད་འཛིན་ཚའེ་ཡིན་ཝེན་གྱི་སྲིད་བྱུས་བཟུང་བཞིན་པ་དེར་རྒྱབ་སྐྱོར་མུ་མཐུད་དེ་གནང་རྒྱུ་ཡིན་པ་མ་ཟད། རྒྱལ་ཁབ་ཀྱི་སྲུང་སྐྱོབ་ཀྱི་ཐད་ལ་གོ་ལག་རྣམས་ཀྱང་ཡར་རྒྱས་གོང་འཕེལ་གཏོང་འཆར་ཡོད་པ་རེད་འདུག་ཁོང་ནས་དུས་རྒྱུན་དུ་ནས་བསམ་བློའི་འཁྱེར་ཕྱོགས་དང་བྱ་སྤྱོད་ལ་རྒྱ་ནག་གི་དབང་འཛིན་པ་ཚོས་བསམ་ཞིབ་མེད་པའི་རང་བཙན་གྱི་ལས་མི་ཞེས་འབོད་ཀྱི་ཡོད་པ་དང་། རིང་མིན་ཁོང་གི་བྱ་སྤྱོད་ཀྱི་རྐྱེན་པས་དམག་ཡོང་རྒྱུ་ཡིན་པའི་འགྲེལ་བརྗོད་ཡང་བྱ་བཞིན་པ་རེད་འདུག་སྐུ་ཞབས་ལའེ་ཆིན་ནི་ཕྱི་ལོ་1959ལོར་ནིའུ་ཏའེ་པེ་སི་ཊི་ནང་དུ་རྡོ་སོལ་བཏོན་མཁན་གྱི་མི་ཚང་ཉམ་ཆུང་ཞིག་གི་ནང་འཁྲུངས་ཡོད་པ་དང་། ཁོང་ལ་སྤུན་མཆེད་ལྔ་ཡོད་པ་རེད་འདུག་ཁོང་སྐུ་ན་ཆུང་དུས་ནས་རང་གི་ཕ་སྐུ་ཚེ་མ་ཟིན་པར་ཨ་མས་གསོ་སྐྱོང་བྱས་ཡོད་པ་ཞིག་ཡིན་པ་རེད་འདུག་དེ་ནས་རིམ་པས་སྨན་སྦྱོར་གྱི་ཐད་ལ་མཐོ་སློབ་གནང་སྟེ་ཨ་རིའི་ཧར་ཝརཌ་གཙུག་ལག་ཁང་ནས་སྤྱི་ཚོགས་འཕྲོད་བསྟེན་གྱི་ཐད་ལ་མཱས་ཊར་ཡང་གནང་ཡོད་པ་དང་། ཏའེ་ཝན་ལྷོ་ཕྱོགས་སུ་ཆགས་པའི་སྨན་ཁང་ཞིག་གི་ནང་ཨེམ་ཆི་གཙོ་བོའི་ཕྱག་ལས་ཡང་གནང་ཡོད་པ་རེད་འདུག་རིམ་པས་ཕྱི་ལོ་1996ལོར་ཆབ་སྲིད་ལ་ཞུགས་འགོ་ཚུགས་ཡོད་པ་དང་། འདས་པའི་དུས་ཡུན་གྱི་ནང་སྲིད་བློན་དང་སྤྱི་འཐུས། གྲོང་ཁྱེར་སྤྱི་ཁྱབ་དང་རྒྱལ་ཁབ་ཀྱི་སྲིད་འཛིན་གཞོན་པ་ལ་སོགས་པའི་ཕྱག་ལས་སྣ་མང་ཞིག་བསྒྲུབས་མྱོང་ཡོད་པ་རེད་འདུག་གཟའ་སྤེན་པ་སྟེ་སྤྱི་ཟླ་དང་པོའི་ཚེས་13ཉིན་ཐའེ་ཝན་གྱི་རྒྱལ་ཡོངས་འོས་བསྡུ་ཆེན་མོའི་ཁྲོད་དམངས་གཙོ་ཡར་ཐོན་ཚོགས་པའི་སྲིད་འཛིན་འོས་མི་ལི་ཆིན་ཏེ་ལ་རྒྱལ་ཁ་ཐོབ་པར་གོང་ས་མཆོག་གིས་འཚམས་འཕྲིན་གྱི་གསུང་འཕྲིན་སྩལ་འདུག་འཚམས་འཕྲིན་དེའི་ནང་དུ་གོང་ས་མཆོག་གིས་ཐའེ་ཝན་དུ་དམངས་གཙོའི་ལམ་ལུགས་ལག་བསྟར་བྱས་པ་དེ་ལ་མཚོན་ན། ང་ཚོ་རང་དབང་དང་ཆེ་མཐོང་ལྡན་པའི་འཚོ་བ་རོལ་འདོད་མཁན་ཚང་མར་ཐའེ་ཝན་ནི་སེམས་ཤུགས་སྤེལ་སའི་འབྱུང་ཁུངས་ཤིག་ཆགས་ཡོད་ཅེས་གསུངས་འདུག་ཡང་གོང་ས་མཆོག་གིས་སྔོན་ཆད་ཐའེ་ཝན་ལ་ཆིབས་བསྒྱུར་གནང་བ་ཕྱིར་དྲན་གནང་བར་མ་ཟད། སྐབས་དེར་དམངས་གཙོའི་ལམ་ལུགས་རྩ་བ་བརྟན་པོར་ཚུགས་ཡོད་པ་མཐོང་བ་དང་། ཐའེ་ཝན་མི་མང་གིས་དམངས་གཙོའི་ལམ་ལུགས་བརྟན་པོར་དར་སྤེལ་བཏང་སྟེ། དཔལ་འབྱོར་དང་ཤེས་ཡོན་གྱི་ཐད་ནས་ཀྱང་གྲུབ་འབྲས་ཆེན་པོ་བླངས་ཡོད་པའི་ཁར། ད་དུང་སྲོལ་རྒྱུན་གྱི་རིག་གཞུང་ཕུན་སུམ་ཚོགས་པ་དེ་རྒྱུན་འཛིན་བྱས་ཡོད་པ་ཡང་གསུངས་འདུག་ཡང་གོང་ས་མཆོག་གིས་ང་རང་ནང་པའི་གྲྭ་བ་ཞིག་ཡིན་པའི་ཆ་ནས། ཐའེ་ཝན་གྱི་ནང་པ་ཚོས་སངས་རྒྱས་ཀྱི་ཆོས་ལ་དད་པ་བྱེད་བཞིན་པ་དེར་ང་རང་ཡིད་སྨོན་སྐྱེས་བྱུང་ལ། ཁོང་ཚོའི་རེ་བ་བཞིན་དུ་སྐབས་སྐབས་སུ་ཆོས་འབྲེལ་དང་ལམ་སྟོན་ཞུ་རྒྱུར་འབད་བརྩོན་ཀྱང་བྱས་ཡོད་ཅེས་གསུངས་འདུག་ཐའེ་ཝན་དང་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་བར་གྱི་འབྲེལ་བ་བཟང་པོ་དེ་ཆེས་གལ་འགངས་ཆེ་ཤོས་ཡིན་ལ། ས་གནས་དང་རྒྱལ་ཁབ། རྒྱལ་སྤྱིའི་རིམ་པ་བཅས་གང་ཡིན་རུང་དཀའ་རྙོག་གི་གནད་དོན་རྣམས་སེལ་བའི་ཐབས་ལམ་ཡག་ཤོས་དེ་ནི་གྲོས་མོལ་གྱི་ལམ་ལ་ཞུགས་རྒྱུ་དེ་ཡིན་པ་ང་རང་ཡིད་ཆེས་བརྟན་པོ་ཡོད་ཞེས་གསུང་འཕྲིན་དུ་འཁོད་འདུག་ཡང་བཙན་བྱོལ་བོད་གཞུང་གི་བཀའ་ཤག་དང་སྤྱི་འཐུས་གཉིས་ཀྱིས་ཀྱང་ཐའེ་ཝན་གྱི་རྒྱལ་ཡོངས་འོས་བསྡུ་ཆེན་མོའི་ནང་ཐའེ་ཝན་དམངས་གཙོ་ཡར་ཐོན་ཚོགས་པའི་སྲིད་འཛིན་གྱི་འོས་མི་ལའེ་ཆིན་ཏེ་ལ་རྒྱལ་ཁ་ཐོབ་པར་རྟེན་འབྲེལ་ཞུས་འདུག་བཙན་བྱོལ་བོད་གཞུང་གི་སྲིད་སྐྱོང་སྤེན་པ་ཚེ་རིང་གིས་བོད་མིའི་སྒྲིག་འཛུགས་དང་བོད་མི་ཡོངས་ཀྱི་ཚབ་ཞུས་ཏེ། སྐུ་ཉིད་ཐའེ་ཝན་དམངས་གཙོ་ཡར་ཐོན་ཚོགས་པར་འོས་བསྡུའི་རྒྱལ་ཁ་ཐོབ་པར་འཚམས་འདྲི་ཞུ་རྒྱུ་ཡིན་ཞེས་གསུངས་པར་མ་ཟད། སྐུ་ཉིད་སྲིད་འཛིན་དུ་འདེམས་ཐོན་བྱུང་བ་དེ་ནི་ཐའེ་ཝན་མི་མང་གིས་དམངས་གཙོ་དང་རང་དབང་གི་ལམ་སྲོལ་ལ་དགའ་མོས་བྱེད་ཀྱིན་ཡོད་པའི་དཔང་རྟགས་གསལ་བོ་རེད་ཞེས་གསུངས་འདུག་ཡང་བཙན་བྱོལ་བོད་གཞུང་གི་སྤྱི་འཐུས་སྒྲོལ་མ་ཚེ་རིང་གིས་འཛམ་གླིང་གང་སར་གནས་པའི་བོད་མི་ཚང་མའི་ཚབ་ཞུས་ཏེ། ཐའེ་ཝན་གྱི་འདེམས་ཐོན་སྲིད་འཛིན་ལི་ཆིན་ཏེ་ལ་རྒྱལ་ཁ་ཐོབ་པར་འཚམས་འདྲི་ཞུས་ཡོད་པ་རེད། ཡང་འོས་བསྡུ་དང་འབྲེལ་བའི་གསར་འགྱུར་གཞན་ཞིག་ལ། གཟའ་པ་སངས་ཉིན་གོང་ས་མཆོག་གིས་འབྲུག་རྒྱལ་ཁབ་ཀྱི་འོས་བསྡུ་ཆེན་མོའི་ཁྲོད་འོས་མི་ཚེ་རིང་སྟོབས་རྒྱས་སྲིད་བློན་དུ་འདེམས་ཐོན་བྱུང་བར་གོང་ས་མཆོག་གིས་གསུང་འཕྲིན་སྩལ་འདུག་གོང་ས་མཆོག་གིས་བོད་དང་འབྲུག་གཉིས་ཀྱི་བར་ལ་ལོ་རྒྱུས་ཀྱི་འབྲེལ་བ་ཡོད་པ་གསུངས་པ་དང་། འབྲུག་ཡུལ་དེ་དེང་རབས་དང་སྲོལ་རྒྱུན་གཉིས་ཀྱི་རིག་གཞུང་ལྡན་པའི་རྒྱལ་ཁབ་ཞིག་གྱུར་ཡོད་པ་དང་། མུ་མཐུད་དུ་ཡར་རྒྱས་འགྲོ་བར་ཡིད་ཆེས་བརྟན་པོ་ཡོད་ཞེས་གསུངས་འདུག་ཨ་རིའི་ནང་དུ་མི་དམངས་འཐབ་རྩོད་པ་སྐུ་ཞབས་མཱ་ཏིན་ལུ་ཐར་ཁིང་དམ་པ་དེ་ཉིད་ཀྱི་ཉིན་མོ་སྲུང་བརྩི་བྱས་ནས་རྒྱལ་ཡོངས་སུ་ལོ་ལྟར་གུང་སེང་གཏོང་སྲོལ་ཡོད་པ་རེད། དེ་རིང་སྐུ་ཞབས་མཱ་ཏིན་ལུ་ཐར་ཁིང་དམ་པ་དེ་ཉིད་ཀྱི་གུང་སེང་གི་ཉིན་མོ་ཨ་རིའི་སྲིད་འཛིན་ཇོ་བྷའི་ཏིན་ཧྥི་ལ་ཌེལ་ཧྥི་ཡ་གྲོང་ཁྱེར་དུ་ཕེབས་ཏེ་གཏམ་བཤད་གནང་འདུག་ཡང་སྲིད་འཛིན་གཞོན་པ་ཁི་མེ་ལ་ཧ་རི་སི་ལྷོ་ཁེ་རོ་ལའི་ན་མངའ་སྡེ་རུ་ཕེབས་ནས་རང་དབང་གི་སྐོར་ལ་གཏམ་བཤད་གནང་ཡོད་པ་རེད། མཚམས་འདི་ནས་དེ་རིང་གི་ཨ་རིའི་རླུང་འཕྲིན་ཁང་གི་གསར་འགྱུར་ཕྱོགས་བསྡུས་སྙན་སྒྲོན་ཞུས་ཚར་བ་ཡིན། ལས་རིམ་གཟིགས་པར་ཐུགས་རྗེ་ཆེ།